ཀུན་ལ་བཀྲ་ཤིས་བདེ་ལེགས། ད་ཡ་ཡ་ང་ཚོ་གསེར་ཁང་སླེབས་ཡོད་ར། འདི་ངེད་ལ་ཌི་མཱནཌ་མང་པོ་ཞིག་སླེབས་བཞག་ཡོད་ཨ། གསེར་ཁང་ལ་ཡོ། ད་ང་ཚོ་གི་གསེར་ཁང་འདི་ག་པར་ཡིན་མིན་ངས་རྣམ་པ་ཚོར་ལབ་ར། ད་ལྟ་འདི་གསེར་ཁང་འདི་K3་ལབ་ནས་ཡ། ཀོ་ཅི་ཡ་ཡ་མིང་འདི་K3་རེད་ཤག་ག་མ་འཇུ་ཟེར་དུ་ཡོ། ཨ་ནི་ད་ནས་འདི་ལ་ཡོ་ད་འབྲེལ་གྱི་ང་ལ་བརྙན་པ། ཨ་ནི་གསེར་ཟེར་ཡོ། ཨ་ནི་ད་གསེར་ལས་དེ་མགྱོགས་པོ་མ་བཟོས་ན་ནི་གོང་ཡོད་འཕར་འགྲོ་གི་འདུག་ར་འདྲེ། གོང་ཞེ་ན་པའི་འཕར་གི་འདུག་ར། ཨ་ནི་འོན་ཏེ་གི་ད་ང་ཚོ་གཉིས་ཀྱི་ཨ་ནི་གསེར་གྱི་ཏིས་ཅིག་བཟོས་བཞག་ཡོད་ཡ། རྣམ་པ་ཚོ་ལ་སྟོན་གོ་ལོ། གསེར་དེ་ཡ་ག་དེ་བས། ད་ནམ་རྒྱུན་ང་ཚོ་གསེར་ཁང་དེ་ཡ་དེ་ཟེར་ཡ་ད་དེ་ཧ་རང་ཟེར་གོ་ར་ཡ། ནམ་རྒྱུན་ཡ་སྙིང་རྗེ། ཨ་ནི་ཁོ་གི་སྙིང་རྗེ་གོང་དུ་ཚོ་ཏིས་ཏག་ཏག་འགྲོ་ཅིག་ཡོད་རེད་ཡ། ཏིས་ཏིས་འདྲ་པོ་ལྕགས་འགྲོ་ཅིག་རེད་ཡ་སྙིང་རྗེ། ཨ་ནི་ངེད་ཀྱི་འདི་ས་ཆ་འདི་ག་པར་ཡོད་མེད་ངས་རྣམ་པ་ཚོར་སྟོན་གོ་ར། འདི་ངེད་ཀྱི་བརྙན་ཐུང་འདི་ནང་མང་པོ་སྟོན་ཚར་ཡོད། ད་ལྟ་ཡང་མགོ་ནས་ཅིག་སྟོན་གོ་ལ་ནི་ཞུ་ཡ་ཡིན་རྣམ་པ་ཚོ་ལ། གསེར་ཁང་འདི་ག་པར་སའིཌ་ཡོད་ལ་ར། འདི་གི་ཨོ་པོ་ཟིཊ་སའིཌ་ཡ་ཇུ་ཏ་བཙོང་ས་དོ། དེ་ག་རང་ལ་ཡོད་དེ། ང་ཚོ་ཅིག་དགོན་པ་ཅིག་ཡོད་ཡ། དགོན་པ་འདི་དེ་ག་རང་ལ་ཡོད་དེ། ཁོ་གདོང་པ་ལྟ་ན་འགྲིག་གོ་ར་ད། इसका चेहरा देखो, बस पहचान लेगा, है ना? དེ་ཁོར་གདོང་པ་ལ་ལྟ་ནི་ཧ་གོ་གི་རེད། གསེར་ཁང་གསེར་བཟོ་དཔེ་ཡག་པོ་བཟོས་རེད། སྙིང་རྗེ་མོ་བཟོས་རེད། ད་ལྟ་དེ་འབྲེལ་གྱི་ཅན་རུ་དེ་ལྟ་དེ་ད། ངའི་ཅན་ད་དེར་འདུག་ང་རང་ང་ཅིག་ཅན་དང་ཌི་ཛའིན་ཏིས་ཅན་བྱས། ཨོ་ཌི་ཛའིན་ཅན་བྱས་སྙེ་མ་ང་ཅིག་རང་རྐྱ་རེད། ལྟོ་ལ་སྙིང་རྗེ་མོ་བཟོས་ད། ཁར་བཞིན་འདི་མདུན་ལ་པི་བྱས་ར། རྗེས་ལ་རྒྱབ་ལོགས་ལ་ཏི། བཀྲ་ཤིས་པད་མ། ཡང་ཤ་འདི་རུ་བཟོས་རེད། སྙིང་རྗེ་མོ་བཟོས་ཤིག་གི་ཌི་ཛའིན་དཔེ་ཡག་པོ་དཔེ་བཟོས་ཤིག་ད་ལྟ་ཌི་ཛའིན་གསར་པ་འདྲ་བོ་ཞིག་ཟེར། སྙིང་རྗེ་མོ་དཔེ་བཟོས་ཤིག་འདི་ལ་དཀྱིལ་མ་ལ་གསུམ་ཡོད་རྒྱུ། དེ་ནས་ཡང་སྟོང་པ་ཡོད་རྒྱུ། སྙིང་རྗེ་མོ་བཟོས་ཤིག་གསེར་འདི་ད་ཁོ་རང་སྙེ་མ་ཉོས་རེད་ཡ། ད་ང་ཅི་གསེར་འདི་ད་ལྟ་འདི་ནས་ཉོ་རྒྱུ་རེད་ཕྱིས་སུ་ཡ། ཨ་ནི་ངས་རྣམ་པ་ཚོ་ལ་རྒྱུ་ལ་སྟོན་གོ་ར་འདྲེར། རྒྱུ་ལ་སྟོན་གོ་རྣམ་པ་ཚོ། དེ་འབྲེལ་ག་ཞིག་དེ་འབྲེལ་གྱི་ཨམ་ཕྲག་ད་སིམ་པལ་ཅིག་བཟོས་རེད། འདི་ག་ཚོད་ག་རམ་6་ར་འདྲེ། ག་རམ་6་ཡ་གཉིས་བྱུང་ཆ་ཟིག་གི་ཁ་ཅིག་ན་ངས་ཁམས་པ་ག་ཅིག་དེ་བཟོས་ལན་པ་འབྲེལ་ལ། ཁམས་པ་ཟེར་ན་ཡ་ཁ་འབྲེལ་གྱི་ཨམ་ཅོག་ཆོག་ས་མ་རེད་ད། ཆོག་ས་མ་ཇུ་གོ་ཡོད་ད། འོ་འདི་ག་ལ་ཏོ་ལ་གཅིག་ད་ཚ་སྐོ་ད་ཡ། འོ་འདི། འོ་འདི་ཇུ་གོ་འདི་སྟོན་ལ་ལེ་ད། ཝ། ཀེ་ཇུ་གོ་ཏིས་ད་འདུག་ད་ལོ། ཀེ། སྙིང་རྗེ་མོ་འདུག་ཁེ། འགྲིག་ཤི། ག་རམ་6་ལ་ཡག་པོ་འདུག་ཟེར་ངས་ཁོ་རང་རེད་དེ། ཁོ་རང་བྱས་ར་ཁོ་རང་གཉིས་ཀྱི་ཟིན་འགྱུར་དུ་མན་ཏོ། འདི་ན་ངས་ག་ཅིག་དེ་ཏིས་ཅིག་དེ་ན་ཕྱིར་བཏང་ཞིག་ཏོ་ཚི་གོ་ཚི་ཏོ། ཏིས་ཊའིཊ་ཚ་དྲག་ཏོ་འོང་འདུག་དེ། ང་ལ་ལེན་པོ་ཚི་ཏོ་དྲིས། ནི་འདིར་ག་ཅི། འདི་ལ་ཁ་ལག་རེད་དེ། བེ་སི་ལེཊ། བེ་སི་ལེཊ་བི་སིམ་པལ་ཅིག་བཟོས་ཡོད་དོ། འདི་མང་པོ་བཟོས་ཡོད་མ་རེད། ཆུང་ཆུང་ཅིག་བཟོས་ཡོད་ད་དེ། འདི་ལ་ཏོ་ལ་གཅིག་ད་ཡོད་དོ། ཨོ་ཏོ་ལ་གཅིག་ཡོད་དོ། བུ་མོ་བ་ཅིག་ཏོ་ལ་གཅིག་ད་འདྲེ་ལ་ཏོ་ལ་གཅིག་ཏག་ཏག་འགྲོ་ཆགས་ད་འདྲེ་སྦོམ་པོ་མོ་གོ་ལ་སོ། མཐུག་པོ་མཐུག་པོ་དེ་ཁྱེར་ན་ལོ་རྒན་གོག་འགྲོ་ཐུང་དུ་ཟེར་དོ། ལག་རྡུམ་འགྲོ་ད་ཡོད་ཤི་ན་འདྲེ་ལག་རྡུམ་བཟོས་འགྲོ། ཝ། དེ་གཉིས་ཡོང་སྲིད། དེ་K3། K3་ག་ཅིག་རེད་ཁོ་རང་ཚོ། དེ། དེ་ད་ག་རེ་ག་རེ་བཟོས་ཡིན་ལབ་ན་ད་རིང་འདི་ལ་འདི་འདི་བཟོས་ཡིན་ང་དོ། ཨ་ནི་ཅན་འདི་ད་ང་རང་འདི་སྔོན་ལ་ཡོད་རེད་དོ། ཨ་ནི་འདི་བིས་ཀུཊ་དེ་ད་ལྟ་གསར་པ་བཟོས་ཡིན་པ། ཨ་ནི་འབྲེལ་ག་ཅིག་དེ་ལག་པ་ལྟ་ཡ་དེ་ད་ལྟ་གསར་པ་བཟོས་རྒྱུ་རེད། ཨ་ནི་ཚི་གུ་དེ་ང་རང་ང་ཅིག་དེ་ཡོད་རེད་དོ་སྔོན་མ། ཡིན་ན་འདི་ག་ཏིག་ཙིག་ཡང་སྣོན་པ་བརྒྱབ་ཡིན་པ། ཨ་ནི་འདི་ང་ཚོ་རྨོ་མོ་ལ་སྤྲད་རེད་དེ་དང་སར་པ་རའི་སི་རྨོ་མོ་ལ་སྤྲད་རེད། ཨ་ནི་འདི་འབྲེལ་ག་ཅིག་ཨམ་ཅོག་ཨ་ལོང་བཏང་ཡ་ད་ལྟ་སྟོན་སོང་འདི་རེད། ཨ་ནི་ད་བཟོ་མཁན་ཁོ་རང་རེད། और भैया, कुछ बोलना है? हेलो, नमस्कार सब लोगों को, ཨ་མ་ལགས་པཱ་ལགས་ལ་ཨ་ཅག་ལགས་ཅོ་ཅོ་ལགས་ཚང་མ་ལ་བཀྲ་ཤིས་བདེ་ལེགས། मैं करण सुनार हूँ। आप लोग के सुविधा के लिए मैं यहाँ बैठा हूँ। हमारे यहाँ हर प्रकार के टिबेटन ऑर्नामेंट्स बनते हैं, 24 कैरेट में विथ केडीएम से है, सोना से सोना join, full guarantee है और वेस्टेज कुछ नहीं है, only service charge में आप लोग के सुविधा के लिए मैं यहाँ हूँ एमटी में। तो आप लोग भी इच्छुक हो तो हमारे पास K3 Tibet jewellers में जरूर आ सकते हैं। རྣམ་པ་ཚོ་ཚང་མ་ཡ་ཨ་ནི་གལ་སྲིད་ད་གསེར་འགྲོ་ད་དེ་འདྲ་བཟོ་དགོས་ན་ཁོ་ཚ་ཡོང་ན་ཡག་པོ་རེད། ཁ་ཅིག་ན་ན་ཡ་ང་ནམ་རྒྱུན་ཁོ་ཚ་འདི་ཡ་ཡ་ཁོ་ཅི་ཡ་ཁ་ལོ་བཟོས་ལ་དེ་ཚོ་ཚང་མ་ཡ་རི་ཛ་ནེ་བལ་རེད། དངོས་གནས་ཁོ་ར་གོང་ཁེ་བོ་རེད་ཡ། གཞན་པ་དེ་ཚོ་ད་གྲམ་གཅིག་ལ་ཡ་སྒོར་མོ་400་ལྷག་ལ་ལྕགས་པོ་ཁོ་ར་མ་རེད་ཡ། དེ་ལ་ཡ་ད་སྙིང་རྗེ་གོང་ཏིས་ཏིས་འདི་བྱེད་ཡ། འོ་འདི་ད་ཁྱེད་རང་ཚོ་རྣམ་པ་ཚོ་འདི་ལ་གང་མང་མང་ཕེབས་རོགས་བྱེད། ཁོ་མཉམ་སྐད་ཆ་བཤད་ཕར་ཚུར་ཡང་གོང་འདྲ་མི་འདྲ་བཅག་ཆོག་མ་ལ་ཟིན་ན། डिस्काउंट नहीं कर सकते हैं ना, पूरा एक ही प्राइस ना। འོ་འདི་འདི་ལ་སོ་སོ་སོ་ཡ་ཁུ་སིམ་ཁུ་སིམ་ཡང་འདིར་ལེན་ཡ་ཁོ་ལ་ཡང་བཅག་ད་འགྲོ་ན་ན་ཡང་བཅག་བཅག་རེད་ལ་ར། འོ་འདི་འདི་རུ་བྱིན། དེ་ད་དེ་རིང་འབྲི་ཡར་གྱི་ཕྱུ་པ་དེ་ཡག་པོ་ཆགས་ཤག་ད་རྩིས་མེད་ཁོ་རེད་དེ། SS ཊེ་ལར་དོ། ད་དེ། ཕྱུ་པ་ག་ནི་ཆགས་འབྲི་ཡར་ཡག་པོ་ཆགས་རེད་ཕྱུ། ཨོ་ཁེ་རེད་དེ། ཡག་པོ་ཆགས་ད་ལྟ་བར་དུ་ཡ་ཨེམ་ཌི་ནང་ཡག་པོ་ཆགས་བཙེམ་མ་སོང་། ཏོག་ཏོག་ཡ། ད་དེ་རིང་ཡག་པོ་བཙེམ་དོ། ད་རིང་ད་ཡོད་ན་རོ་ཞིག་གི་ཕི་ཊིང་ཏག་ཏག་ང་རང་གོ་ཨ་ཏིས་ལུས་སོ་ཡོད་རོ་ཡ་དེ་རིང་། ང་ཊའི་ཊི་ག་ཡི་བཙེམ་བས། SS ཊེ་ལར་ལ་སྟ་ལོ། SS ཊེ་ལར། འདི། ངས་འདི་ག་སྟོན་ཚད་བོད། འདི་ང་ཚོ་ཕྱུ་པ་རེ་ཆ་ཉོ་གི་ཡོད་དེ་ཤེལ་སྒོ་བ་ཞིག་ཁང་པ་ཞིག་ཡོད། འདི་གི་ད་ག་རང་འགྲམ་ནེག་སི་ཊི་དེ་ཁོ་རང་གི་ཊེ་ལར་ད་ཁོ་ཡག་པོ་བཙེམ་གི་འདུག་ད་འབྲི་ཡར་ཡག་པོ་བཙེམ་གི་འདུག་ན་ཡག་པོ་ཡོད་རེད་ད། ཨ་ནི་SS ཊེ་ལར་དེ་རེད། ཨ་ནི་མོ་ལ་ཡུ་ཊུབ་ཅེ་ནལ་རེད། མོ་ཅེ་ནལ་མིང་ག་རེ། གཡུ་སྒྲོན་ལགས། ཨ་ལེ་ལེ། མོ་མི་གཡུ་སྒྲོན་ལགས། ངས་འབྲི་ཡར་གི་འབྲི་ཡར་གི་ད་ངོ་ཤེས་ཀྱི་འདུག་ང་ད་དོ་སྣང་ཆུང་མོ་སྐད་ཆོ། ཨ་ནི་གཡུ་སྒྲོན་ལགས་ཅེ་ནལ་ལ་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ལེ། ང་ད་མཐོང་མ་སོང་། ང་ད་མཐོང་ཡོད་ས་མ་རེད་ངས། ཁྱོད་ཉི་མ་ལ་ཡིན་པ་ཁྱོད་མ་དེ། ཡང་ཞིག་གཅིག་པ་རྒན་ལགས་ཅིག་ཁ་རེ་ས་རེ་ཁ་རེ་རྒན་ལགས་རེ་ཅིག་ཨ་ཅག་ཅག་ཅིག་འདུག་ཨ་ཅག་རེ། འོ་དེ་ནས་རེད། ཁྱེད་ཡག་པོ་ལྟ་གི་ལ་ཡིན་པ། སུ། ཨ་ལེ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 ། ཨ་རེད། ཨ་ལེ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 ། ཨ་ལེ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 ། འདི་གཞས་དེ་ག་རེ་གཞས་ག་རེ། ག་རེ་གཞས་སྙན་པོ་ཅིག་ཡོད་རེད། གཞས་སྙན་པོ་ཞིག་བཏང་གི་རེད། ག་རེ་ཟེར་གཞས་མིང་ག་རེ། ག་རེ་ཡིན་ན་གཅིག་གཅིག་གཅིག་ལས་གཉིས་གཉིས་ཁྱེད་རང་ལས་མི་འདུག་དགུན་དེ་ལ་དེ། གཞས་དེ་ག་རེ་གཞས་ག་རེ། ཉི་མ་སྒྲོལ་མ་གཤེགས་པ་ལ་བསྟན་འཛིན་སྒྲོལ་མ་གཤེགས་པ་ལ་ལ་དེ་ར། ཨ་ལེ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 ། གཡུ་སྒྲོན་ལགས། གཡུ་སྒྲོན་ར་གཡུ་སྒྲོན་ལགས། གཡུ་སྒྲོན་ལགས་ཁོ་རང་མོ་རང་ག་ཅིག་དེ་ནི་ཡུ་ཊུབ་སབ་སི་ཀ་རའིབ་བྱས་མེད་ན་ར་ངའི་སབ་སི་ཀ་རའི་བར་མོ་ལ་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་ཡིན། མོ་གོ་ཅེ་ནལ་ངས་དེ་འོག་ལ་བཞག་བཞག་གོ་ར་ལོ་གོ་ཅིག་དོ། ཨོ་ཁེ། ད་འབྲི་ཡར་ཧང་འགྲོ་སོང་ཞིག་དེ། མ་འབྲི་ཡར་གི་ལགས་སོ། ད། ཧའི་ཆུང་ཆུང་འདུག་ཨ་ལ་གདོང་པ་ཆུང་ཆུང་འདུག་ལོ་ཆུང་ཆུང་འདུག་ལབ་གོ་ར་ད་ཡ། ཧའི་ཆུང་ཆུང་ལབ་གོ་མ་ར་ད་ལོ་ཡ། ཨོ་ཁེ། ད་དེ་རིང་འབྲི་ཡར་ང་གཉིས་ཀ་ཅིག་དགོང་དག་ཁ་ལག་ཧོ་ཀོ་རེད། ཨ་ནི་ཧོ་ཀོ་ནང་ལོགས་ལ་ང་འབྲི་ཡར་ང་གཉིས་ག་རེ་ག་རེ་མངགས་ཡིན་ལབ་ན་དེ། དང་པོ་དེ་ལ་ཨ་ནི་གླང་ཤ་བྱས་ར། གླང་ཤ་གཉིས་ལེན་གྱི་འདུག་ར། ཨ་ནི་དེ་རྗེས་ལ་ཅི་ཀིན་བྱས་ཤ་ནང་ལོགས་ནས། ཨ་ནི་ཝེཇ་ནང་ལོགས་ནས་མ་ཤུ་རུམ་བྱས། ཨ་ནི་ཨ་ལུ་བྱས། ཨ་ནི་མོག་རོ་བྱས། ཨ་ནི་པད་ཚལ་དེ་འདུག་སེ་མངགས་བཞག་ཡོད་ར། ད་འདི་ལ་དེ་ཁོ་ཚོ་མ་ས་ལ་ཚོ་ཁྱེར་ཏེ་སོང་བ་དེ། ད་ཟོས་ད་ཟོས་ཟོས། ད་སོ་སོ་འདྲེར་ཟོས་ར། ང་ཟོས་ཤེས་མེད། ང་ཟོས་ཤེས་མེད། ཚུགས་ཚེ། ང་ཏིས་ཐེངས་མ་རྗེས་ཤིག་གི་ད་སྔོན་མ་ང་ཡག་པོ་ཆགས་ཀྱི་ཡོད་འདྲེར་ཡང་དྲིང་དོ། འདི་ལ་ཡང་འདི་ཝེཇ་སུབ་དང་ནོན་ཝེཇ་སུབ་གཉིས་ཀ་ཅན་འགྲིག་དོ། ཡིན་ན་འདྲེར་ང་གཉིས་ད་དེ་བེད་སྤྱོད་ད་ཡོད་མ་རེད། སེམས་མི་འདི། ཨོ་ཁེ་ད་ན་ཁེ་ལིཤ། ལགས་སོ། ད་འདྲེར་ང་གཉིས་ད་ལྟ་ཨེར་པོར་སླེབས་ཚར་ཡིན་ར། ཨ་ནི་ང་གཉིས་ཀ་ཅིག་གནམ་གྲུ་ད་ཆུ་ཚོད་འདི་ལ་རེད། 3་དང་ཕྱེད་ཀ་ཅིག་དོ། ད་ལྟ་ན་ཆུ་ཚོད་དང་པོ་ཡོལ་འགྲོ་གི་རེད་ཤག་ཨ་ནི་ད་ལྟ་དེ་ཨེར་པོར་སླེབས་ཚར་འགྲོ་ཡིན། ཨ་ནི་འདྲེར་ཕར་བཞག་བཞག་ཡོད། ང་གཉིས་ཀ་ཅིག་ཀེ་བིན་ཀ་ཅིག་སུཊ་ཀེས་ཆུང་བ་གཉིས་དང་བེག་འདྲ་བོ་ཅིག་ཡོད། འོན་ཏེ་ཉག་ཕ་གི་བསྡད་དེ་ཡོད་ར། ཨ་ནི་ང་དེ་མེན་ལ་གེཇ་ཡོད་ར། ང་གཉིས་མི་གཉིས་ལ་ཀི་ལོ་30་བཏང་ཡོད་དོ། འོན་ཏེ་ད་ན་ལ་གེཇ་བཏང་ང་ཐུག་སླེབས་དེ་ཡོད་ད། ད་ན་དེ་ཊར་མི་ནལ་3་ལ་དོ་འཚང་ཁ་ཡོད་དུ། ཊར་མི་ནལ་3་དང་མང་ཆེ་ད་འཚང་ཁ་འགྲོ་ཡོད་ནམ་རྒྱུན་ནས་དོ། འོན་ཏེ་ད་རིང་པའི་མི་མང་པོ་རོ་འདུག་ད་ལྟ་བའི་ཡ་ཡི་མི་མང་པོ་འདུག་དེ་ག་ནི་ཊར་མི་ནལ་3་དེ་ཨིན་ཊར་ནེ་ཤ་ནལ་ག་ཅིག་ད་ན་དེ་དེར་དོ་མཉམ་དུ་དོ། འོན་ཏེ་གི་དོ་ཨ་ནི་འཚང་ཁ་ཡོད་དུ་གི་དེ་ལ་དོ། ཨོ་རུ་ཅི་ལ་ཕར་རྒྱུག་ལ་ཕར་འགྲོ་ན་ཕར་རྒྱུག་ནས་ཚུར་རྒྱུག་ལ་འདུག་ར། གང་ད་ལགས་སོ། ད་དེ་ལ་ལན་འགྲིག་བསྡད་དེ་ཡོད་དོ། དེ་ད་ཨ་འདྲེ་འགྲོ་རེད་ད་དེ། འཚང་ཁ་ཡོད་དུ་གི་ད་དེ་ལ་དོ། ཊར་མི་ནལ་3། ད་དེ་གང་ཟག་དེ་དེ་ནས་ཡར་སྐོར་ར་རྒྱག་དེ་ནས་མར་རང་འཇགས་དེ་སླེབས་འོར་དཀོན་མཆོག་གསུམ། ད་འདྲེ་ལ་ཡ་ཡ་གློག་ཅ་ལག་ག་ཚོད་ཐོན་ཤི་ད། ག་ཤི་དེ་འདྲ་མང་པོ་རེད་གོ་ལ། ད་ཡ་ཡ། བེག་ཕ་ཡི་ཅེ་ཀིང་འགོ་ནས་འགྲོ་སོ་ད་ད་ཡོ། བེག་ཅེ་ཀིང་འགོ་ནས་རེད་ད། ང་ཡ་ད་འདི་ངས་ལ་སུཊ་ཀེ་སི་ནང་ལ། ཁ་རེ་རང་ག་ཅི་པི་ལེ་ཊི་ཡོད་ར་ཡ་འོ་འདི་གི་ཇུས་སོ། ད་འདི་ཚང་མ་ཐར་ཚར་ད། ད་ཡང་འདི་རང་འཇགས་འགྲོ་སྐད་འདི་ལ་ཁ་ཅིག་ད་ཡང་། ད་ཅ་ལག་ཨེ་འདི་མང་པོ་རེད་ད། ད་ཡང་རང་འཇགས་འགྲོ་སྐད་ཕུ་གེ་སའིཌ་ལ་འགྲོ་སྐད་ཡང་། ཡང་སའིཌ་ལ་འགྲོ་ཞིག་ཡང་མགོན་བཏང་ར་ཡང་སའིཌ་ལ་ད་ཞིག་འབྱོར་ཞིག་ཤི་ག་འབྲེལ་ཡང་ས་ད་རེད་ད། དེ་ད་གཞི་ནི་འབྲེལ་ཡ་ཡ་སེ་ཊིང་གར་དེ་ཤ། གཞི་ཐར་ཤ་ད་པ་སི་ཤ་ཤ་ད་དེ་ཡིག་ཚད་ཡོད་བཏང་ས་ད། ཡིག་ཚད་ཚར་གཉིས་བཏང་སི་ཡ་ཡ་ཀམ་པར་ཆ་ནི་ཡ་ཡིག་ཚད་མགོན་བཏང་ད་པ་སི་ཤ་ཤ་ཕའི་ནལ་ལི། ཡིག་ཚད་འབྲེལ་ལ་ཆེ་དེ་ཤ་དེ། ཚང་མ་བདག་དེ་ཤི་ད་ཁོ་ད་ནི། ངས་རྟག་པར་ལག་བོར་ད་འབྲེལ་ལ་ཡ་གློག་ཅ་ལག་མང་མ་ཁི་མ་ཁི་ལན་ད་ཇུས་དོ་ཡིག་ཚད་མགོན་བཏང་བ་ཐུག་དོ། ད་རེས་ཡ་སྤྱི་བཏང་གི་མི་ཨེ་འདི་མང་པོ་འདུག་དེ་ལ་ཡ་གནམ་ཐང་ལ་མི་ཨེ་འདི་མང་པོ། ལགས་སོ། ད་དཀའ་ལས་ཁག་པོ་ཕྱིན་འདུག་དེ་རིང་། ད་གནམ་གྲུ་ནང་འཛུལ་ཚར་ཡིན་དེ་འདྲ་འདུག་ཨ་ནི་བོར་ཌིང་བྱས་ཚར་ཡིན་ར། ཨ་ནི་ང་ཚོ་གནམ་གྲུ་དེ་དེ་རེད་ཤག་ཨེར་ཨིན་ཌི་ཡ་དེ་འདྲ་ཨེར་བྷས་དེ་རེད་ཤག་འདུག་ཨ་ནི་འདིའི་ནང་ལོགས་ལ་ནམ་རྒྱུན་ང་ཚོ་གནམ་གྲུ་ཆུང་བ་ཚོ་ཡིན་ན་ང་ཚོ་ལེན་ད་དེ་མི་འདུག་ཡོད་མ་ར། རྐུབ་བཀྱག་དྲུག་ཡོད་ར། ད་དྲུག་ལེན་གཉིས་མི་འདུག་ཡོད་མ་ར། དེ་ན་ཨེར་བྷས་དེ་ན་ལེན་གསུམ་འདུག་ར། ཨ་ནི་ནང་ལོགས་ལ་ད་ན་བི་ཛི་ནེས་ཀི་ལཱས་དང་ཕརསྟ་ཀི་ལཱས་དེ་འདུག་ར། འདི་ནེག་སི་ལ་ཨི་ཀོ་ནོ་མི་ཁ་ར་དེ་དེ་བྱས། ཨ་ནི་འདི་ཅི་ལ་ད་དེ་ན་ང་ཚོ་དེ་ན་ནོར་མལ་རེད་ཤག་ར། ཡིན་ན་ང་ཚོ་དེ་ནང་ལོགས་ལ་དོ་ནོར་མལ་ནང་ལོགས་ལ་ཡང་མདུན་ལ་དོ་སི་ཀི་རིན་དང་ཚང་མ་འདུག་ད་ར། ཨ་ནི་ཊི་ཝི་ལྟ་ས་བྱས། ཨ་ནི་དེ་ག་ཅིག་ཨེར་ཕོན་དང་དེ་ཚང་མ་འདུག་ངོ་མ་ང་ནམ་རྒྱུན་ང་ཚོ་བིས་ཏ་ར་གི་ནང་ལོགས་ལ་དེ་རྐུབ་བཀྱག་བདུན་འདི་དེ་ཙམ་པ་གཅིག་རག་གི་ཡོད། འོ་འདི་ག་ཅིག་ཕེ་སི་ལི་ཊི་ཚང་མ་འདྲ་བོ་འདུག་ཨ་ནི་གནམ་གྲུ་དང་ད་ཨ་འདྲ་རེད་ཤག་དོ། དུས་ཟིན་ནས་ད་ལེན་གསུམ་འདུག་ར། ཨ་ནི་དཀྱིལ་མ་དེ་ལ་དེ། कृपया ध्यान ལེན་གཅིག་བྱས་ར། सभी अतिथियों से निवेदन ལེན་གསུམ་རེད་ཤག कि अपने बड़े बैग को सीट के ऊपर वाले सामान कक्ष में और छोटे बैग को सामने वाली सीट के नीचे रख दें। ཨ་ནི་འདི་རྒྱ་ལོ་རྒྱ་ལོ་ལཱསི་ལཱསི་དེ་ནི་མ་ཡང་ཏིས་ཨ་འདྲ་འདྲ་བོ་ཅིག་རེད་ཤག यात्री अपने बैग्स ऊपर बने सामान कक्ष में रखें। कृपया आइल क्लियर रखें ताकि आपके सहयात्री आगे बढ़ सकें। किसी भी सहायता के लिए आप कैबिन क्रू से संपर्क कर सकते हैं। धन्यवाद। ད་འབྱོར་སོང་། འོ་དེ་བདེ་བོ་ཐང་པོ་ཅན་འབྱོར་སོང་སྦེང་ལོར་ལ། འདྲེ། ལགས་སོ། ད་འདྲེ་རང་བདེ་བོ་ཐང་པོ་ཅན་ནས་འབྱོར་སོང་སྦེང་ལོར་ལ་ད། ད་དེ་སན་རའི་ཛི་ག་འདྲ་དེ། འདྲེ་ག་འདྲ་ཡིན། ཨ་མ་གཉིད་ཚོགས་ཀྱི་རིས་ང་དང་། གཉིད་ཁོ་ར་གི་ཤི་ག་ལན་ཆགས་ན་ཡ་ད་འདི་གཉིད་འཕྲོ་དུ་ཤི་ར་ཡ། ང་ཚོ་རོགས་པ་འདི་ཚོ་ལངས་ཡ་མི་འདུག་ཧ་ཡ། མི་ཚང་མ་བེལ་ཏི་ཟ་ཤི་ར་ཡ་སི་བེལ། ང་མ་པིན་དེ་ཇ་ཡ་སང་། ངོ་ཚ་སེ། ངོ་ཚ་ཡི་རོ་ཆུ་སི་ཀེ། གཉིད་འདི་འཕྲོ་ས་མ། ཨོ་ཁེ། ད་དེ་སྦེང་ལོར་གནམ་ཐང་མ་ཕྱི་ལོགས་ཐོན་ཚར་པ། ད་དེ་འདྲ་འདི་ལ་འགྲོ་དུས་པ། བྷི་རི་གེ་ཌི་རོཌ་ལ། ཨ་ནི་སྦེང་ལོར་ག་ཞིག་ད་ནི་གནམ་གཤིས་འགྲོ་ཆགས་ཆ་ནི་ད་འདིར་ཤ་ཏག་ཏག་འགྲོ་རེད་ཤ། ཌིག་རི་21འགྲོ་རེད་ཤ་ད་ཊེམ་པ་རེ་ཅར། འོ་འདི་གི་གནམ་གཤིས་ཚོ་ཡིན་ན་ད་ནི་ཞོགས་ཀའི་དུས་ཚོད་ལ་ད་གནམ་གཤིས་ཨོ་ཁེ་འགྲོ་གི་འདུག་ཨ་ནི་ཅིག་ད་ཉིན་གུང་ག་འདྲ་ཡོད་ན་ར། ད་ཧ་གོ་མ་སོང་ད། གཞན་པ་ད་ནི་ཞོགས་ཀའི་ད་གནམ་གཤིས་ད་ལྡི་ལི་ད་གཅིག་པ་གཅིག་པ་འགྲོ་རེད་ཤ་ད། ཨ་ནི་རོ་རེད་ད། སྦེང་ལོར་པ་ཚོ་ད་བདེ་བོ་ཐང་པོ་ཅིག་ནས་འབྱོར་སོང་ད། ཨ་ནི་མདང་དགོང་གནམ་གྲུའི་ནང་ལོགས་ད་ཨ་མ་གི་གཉིད་ད་ཨ་འདྲ་བཅུག་ཤོག་སོང་ད། ཞོགས་ཀའི་ཆུ་ཚོད་5་པ་ཟིན་མ་སོང་བ་ལ་བྷི་རེག་ཕ་སི་ཊི་བྱས་སོང་ཡ་ཞོགས་ཀའི། བྷི་རེག་ཕ་སི་ཊི་ད་ག་རེ་ཟ་ཡག་པོ་དྲན་དྲན་གི་འདུག་ཁོང་ཚོ་གཉིད་ཀྱི་ལ་ཟ་ཤི་ད་ཅིག་བྷི་རེག་ཕ་སི་ཊི་ག་བྲོ་བ་དང་དྲི་མ་འདྲ་བོ་དེ་དང་ཏིས་ཅིག་ད་ཁ་ལ་ཅིག་བདེ་འཇོག་འགྲོ་གི་འདུག་ར། ཨ་ནི་གང་ཞིག་ད་ཡག་པོ་དྲན་དྲན་གི་འདུག་གཉིད་ཀྱི་ལ་ཟ་ཡིན་གི་ཁོང་ཚོ་བྷི་རེག་ཕ་སི་ཊི་ཟ་གི་ཟ་གི་གཉིད་ཚོགས་རྒྱག་འདུག་ཨ་མ་གི་ཡང་ཚོགས་འདུ་དཔེ་འགྲོ་སྲིད་གནམ་གྲུ་ཨོ་ནང་ནམ་རྒྱུན་ང་ཀོ་ཧྥི་འདྲ་བོ་དང་རྟག་པར་འཐུང་གི་ད་ར། དེ་རིང་ཀོ་ཧྥི་འཐུང་མེད་ལ་སི་ཇེར་གི་དོ། ང་མེད་ལ་ཡིན་གོ་གཏོང་ཡང་གི་དུས་འགོར་མི་འདུག་གཉིད་གི་དོ། ད་འགྲོ་དེ་ཡོད་དེ། ཨ་ནོ་རི་ལེ་ང་ལ་ས་དེ། ལགས་སོ། ད་དེ་ཕའི་ནལ་ལི་ད་འདི་ལ་རག་སོང་སོ་དོ། ད་ ད་གིན་དང་ཤུགས་ཁོ་ར་སླེབས་ས་དེ་ལ་གི་རིན་ཏ་ར་ནང་ཚོ་རུམ་རག་སོང་། ཨ་ནི་རྒྱ་གར་རུམ་ཚོ་ཡ་ཡི་གོང་ཆེན་པོ་རེད། གོང་ཆེ་སོང་། རུམ་ནི་འདྲ་བོ་འདྲ་བོ་རེད་ཤག་ར། རྒྱ་གར་རུམ་ལ་སྒོར་མོ་ག་ཚོད་3750་ལ་ཟེར། ད་ང་ཚོ་ཡ་ཚེ་མ་ཚེ་གཅིག་ར་ལ་ས་ཡིན་གྱི། ཨ་ནི་དེ་གི་རིན་ཏ་ར་ནི་དང་ཨ་ད་རུམ་རག་སོང་། ཨ་ནི་རུམ་དེ་ཚོ་ཡིན་ན་གཙང་མ་བྱས། ཨ་ནི་ཡག་པོ་འདུག་ད། ད་དེ་ཨ་ལོང་རི། ཨིན་ཇི། ཨོ་རུམ་ཡག་པོ་འདུག་ག་ལོ། དེ། Welcome. Welcome. དེ། རུམ་སྟོན་ལོ་ངས། དེ། སྒོར་མོ་1000་ག་ཚོད་ལ་སོ་འདྲེ་དེ་ལ། 1700། 1700། རུམ་ཨེ་འདྲ་འོ་ཕ་ཆོས་དེ་ལ་སྒོར་མོ་3750་ལ་རུམ་ཨེ་འདྲ་འདྲ་བོ་ཅིག་རེད་ཤག་ད་ཕ་གི་ལ། ད་དེ་ལ་ཐུགས་ལིག་ར། ཨ་ནི་ཌབ་བལ་བེཌ་ཅིག་འདུག་ཨ་ནི་དེ་ལ་སོ་ཕ་ཅིག་འདུག་ར། ཨ་ནི་དེ་ལ་ཝར་ཌོར་ཅིག་འདུག་འདི་དོ། དེ། ཅ་ལག་ཚོ་བཞག་ས་འདུག་ར། ཨ་ནི་པེ་ཤ་མང་པོ་ཡོད་ན་བླུག་ས་འདུག་ད་ལོ། དེ་ན་ལ་དེ་བེལ་བཞག་ས་འདུག་དེ་ལ་དོ། ཨ་ནི་ད་དེ། ཨ་ནི་དེ། རུམ་རག་ཡ་དཀའ་ལས་ག་ཚོད་བྱས། འདི་དཀའ་ལས་རྒྱག་གི་ཆུ་ཚོད་9་པ་སུམ་དཀོན་མཆོག་གསུམ། གཞི་ནས་རག་དཀོན་མཆོག་མཁྱེན། ད་ལྟ་ཆུ་ཚོད། ལགས་ད་གི་རིན་ཏ་ར་རག་སོང་ར། ཨ་ནི་གི་རིན་ཏ་ར་རུམ་ཡག་པོ་འདུག་གས་དེ། སྒོར་མོ་1750་ལ་ནི་རུམ་ཡག་པོ་འདུག་དེ། ད་དེ་ག་བཱ་ཐུ་རུམ་ག་རེ་དེ། ཝའོ་ཀེ། ཀེ་བཱ་ཐུ་རུམ་ཡག་པོ་འདུག་གས་ཆོ་རུང་། སྒོ་ཡ་དེ་ཚང་ཤི་དེ་སྒོ་ཡ་ཤེལ་སྒོ་འདུག་ཨ་ནི་ཊོ་ལེ་ཊི་འདུག་ར། ཨ་ནི་ཆུ་ཚ་བོ་དགོས་ན་ཆུ་ཚ་བོ་འདུག་ཨ་ནི་དེ་བཱ་ཐུ་རུམ་ཚོ་འགྲིག་ཤག་ཏག་ཏག་འདུག་ཨོ་ཁེ་རེད་ཤག་ཨ་ཆེ་ད་དེ། མི་གསུམ་ལྷོད་ལྷོད་ཅིག་ནས་ཤོང་གི་ར་ཡང་དེ་ག་ལ། ཨོ། མ་སོང་ན་ལོ་རི་སའིཌ་ལ་འཛིན་ཕ་སི་ཕ་སི་དེ་འབུ་ཅག་བཏང་འགྲོ། ཨ་ནི་ད་ཕྱི་ལོགས་ལ་ད་བིའུ་འདི་ནས་ཁེལ་མི་འདུག་ར། སེམས་པ་ཨོ་ཁེ་རེད་ཤག་ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།